རྒྱ་ནག་གཞུང་གིས་རིང་མིན་སྤྱི་ཟླ་2་པའི་ཚེས་4་ནས་རྒྱ་ནག་ནང་སྐོང་ཚོགས་བྱེད་རྒྱུའི་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་སི་རྩེད་འགྲན་ནང་མཉམ་ཞུགས་བྱེད་མཁན་རྩེད་འགྲན་པ་ཚོས་རང་སོ་སོའི་རྒྱལ་ཁབ་ནས་ཕྱིར་ཐོན་མ་གནང་གོང་གི་ཉིན་ཤས་སྔོན་ནས་ལག་འཁྱེར་ཁ་པར་ནང་My2022་ཟེར་བའི་མཉེན་ཆས་ཕབ་ལེན་དགོས་པའི་བཀའ་བཏང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་ཕྱི་ཚུལ་ལ་འགྲེལ་བརྗོད་འདི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁྱབ་གདལ་མི་འགྲོ་བའི་དགེ་མཚན་ཆེན་པོ་ཞིག་ཡོད་པའི་མཉེན་ཆས་ཤིག་ཡིན་པ་བརྗོད་ཀྱི་ཡོད་པ་དང་། འོན་ཀྱང་རྒྱལ་སྤྱིའི་འཕྲུལ་ལས་ཐོག་གི་ཆེད་ལས་པ་དང་གནད་དོན་དབྱེ་ཞིབ་པ་ཚོས་མཉེན་ཆས་དེ་ཕབ་ལེན་བྱེད་མཁན་དོ་བདག་སྒེར་ཁག་ལ་རྒྱ་ནག་གཞུང་གིས་འགྲོ་སྡོད་སྤྱོད་གསུམ་ལ་ཐད་ཀར་སོ་ལྟ་བྱེད་མཁན་གྱི་ཆེས་ཉེན་ཚབས་ཆེ་བའི་མཉེན་ཆས་ཤིག་ཡིན་སྲིད་པའི་བློ་དོགས་གསལ་སྟོན་གནང་ཡོད་པ་རེད། གནད་དོན་འདིའི་ཐད་བློ་བཟང་རྒྱ་མཚོ་ལགས་ཀྱིས་འདི་ལྟར་གསུང་གི་འདུག། ཁོ་རང་ཚོས་ཀྱིས་ད་ལྟའི་མཉེན་ཆས་དེ་བླུགས་པའི་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོས་ག་རེ་གང་ཞུ་གི་འདུག་ལབ་ན། ད་ལྟ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཆེད་དུ་ད་ག་ན་ན་ཚ་དེ་ན་ན་ཨ་ནི་རྩད་གཅོད་བྱེད་ཐུབ་ར། སུ་ན་འདུག་ཨ་ནི་ཡང་འདི་དང་འབྲེལ་བ་སུ་སུ་ཆགས་ཡོད་མེད་ཅོ་ར། དེ་འདྲའི་གི་ད་གཙོ་བོ་རྒྱུ་མཚན་དེ་ཡིན་ཞུ་གི་འདུག་ར། མཉེན་ཆས་དེ་རྒྱ་ནག་ལ་སླེབས་པ་གཅིག་པོ་རེད་མི་འདུག་ར། རྒྱ་ནག་ལ་མ་འཛུལ་སྔོན་ལ་ཉི་མ་14་སྔོན་ནས་བླུགས་དགོས་འདུག་ར། དེ་ཡིན་དུས་སྐབས་ལ་ད་ལྟ་སུས་ཀྱིས་བླུགས་དགོས་འདུག་ལབ་ན། ད་རྩེད་མོ་རྩེ་མཁན་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ལྟད་མོ་ལྟ་མཁན་ཡིན་ནའི་སུ་ཡིན་ནའི་འདི་བླུགས་དགོས་འདུག་ར། ད་འདི་ཁོ་རང་ཚོ་གི་ཁྲིམས་རང་འདྲ་བཟོས་འདུག། ད་དུང་ཁོང་གིས་མཉེན་ཆས་འདི་ཁ་པར་ནང་ཕབ་ལེན་བྱས་པ་ཡིན་ན་སྒེར་གྱི་གནས་ཚུལ་ཆ་ཚང་ཤེས་རྟོགས་ཡོང་བའི་ཉེན་ཁའི་རང་བཞིན་ཞིག་ཀྱང་ཆགས་ཀྱི་ཡོད་པའི་སྐོར་ངོ་སྤྲོད་གནང་བྱུང་། ད་ལྟ་མཉེན་ཆས་འདི་ལ་ད་དཀའ་ངལ་ལབ་ནའི་རེད། འདི་གི་ཉེན་ཁ་འདི་རིམ་པ་གཉིས་སྒང་ལ་ཆགས་འདུག་ར། རིམ་པ་དང་པོ་འདི་ག་རེ་འདུག་ལབ་ན། ད་ལྟ་ཉེ་ཆར་ད་ལྟ་Citizen Lab་གིས་ཁ་སང་རང་ད་ལྟ་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ལ་མཉེན་ཆས་འདི་རང་ནང་ལོགས་ཀྱི་ནོར་འཁྲུལ་མང་པོ་ཞིག་འདུག། འདི་ནང་ལོགས་ཀྱི་ཡིག་ཆ་འདི་ཚོ་གསང་བ་ཉར་ཡ་དང་ཡིག་ཆ་ཕར་ཚུར་བཏང་སྟངས་ཚང་མ་བརྟན་པོ་མི་འདུག། འདི་ཡིན་དུས་སྐབས་ལ་མི་གཞན་པ་གིས་འདི་ནང་ལོགས་འཛུལ་ནས་རྐུ་མ་རྒྱག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞིག་འདུག་ཟེར། དེ་འདྲ་ཡིན་དུས་སྐབས་ལ་འདི་གི་ཉེན་ཁ་གཅིག་འདི་མཉེན་ཆས་རང་གི་འགྲོ་སྟངས་ཀྱི་ཉེན་ཁ་ཅིག་ཆགས་འདུག་ར། གཉིས་པ་དེ་མཉེན་ཆས་དེ་སོ་སོ་ཁ་པར་ནང་བླུག་གི་ཡོད་དུས་སྐབས་ལ་སོ་སོ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མའི་ཁ་ཅིག་མཉེན་ཆས་དེ་གི་མདུན་ནས་སོ་སོའི་ཁ་པར་ཁ་ཅིག་ཚང་མ་ལྟ་ཡ་ཡོད་དུས་སྐབས་ལ་འདི་ཉེན་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་མི་རི་ཀ་གཙོ་བོར་གྱུར་བའི་ནུབ་ཕྱོགས་རྒྱལ་ཁབ་མང་པོས་སོ་སོའི་རྒྱལ་ཁབ་ཀྱི་རྩེད་འགྲན་པ་ཚོར་སྒེར་གྱི་ལག་ཐོགས་ཁ་པར་དང་ལེབ་ཊོབ་བམ་ཀམ་པིའུ་ཊར་སོགས་འཁྱེར་མི་དགོས་པར་བྷར་ནར་ཟེར་འབོད་པའི་འཕྲལ་སེལ་བེད་སྤྱོད་ཐུབ་པའི་ཁ་པར་འཁྱེར་ཏེ་མཉེན་ཆས་ཕབ་ལེན་བྱས་ཏེ་རྒྱ་ནག་ནང་སྡོད་རྒྱུའི་རིང་བེད་སྤྱོད་གཏོང་དགོས་པའི་ལམ་སྟོན་རིམ་པ་གནང་བཞིན་ཡོད་པ་དེ་ནི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་བློ་བཟང་རྒྱ་མཚོ་ལགས་ཀྱིས་ངོས་འཛིན་གནང་གི་འདུག། སྤྱིར་ཕྱི་ལོ་2022་ལོའི་དགུན་ཁའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་ནི་རིང་མིན་སྤྱི་ཟླ་2་པའི་ཚེས་4་ཉིན་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་རྒྱུ་ཡིན་ན་ཡང་། བོད་མི་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་སོགས་རྒྱ་ནག་གི་བཙན་འོག་ཏུ་གནས་པའི་མི་མང་གིས་རྒྱལ་སྤྱིའི་ནང་རྩེད་འགྲན་བཀག་འགོག་ཡོང་ཐབས་ཀྱི་ངོ་རྒོལ་ལས་འགུལ་རིམ་པ་སྤེལ་གནང་བཞིན་ཡོད་པ་ལྟར། ཨ་མི་རི་ཀ་གཙོ་བོར་གྱུར་བའི་རྒྱལ་སྤྱིའི་ཐོག་རང་དབང་དང་ཞི་བདེ་ལ་དགའ་བའི་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་རྒྱ་ནག་ནང་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་སི་འཚོགས་རྒྱུར་ངོ་རྒོལ་གནང་དང་གནང་བཞིན་ཡོད་པ་རེད།